རྣམ་པ་ཚོ་ལོ་སར་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་ལོ་སར་གྱི་ཚེས་པ་2་གི་ཉིན་མོ་ཡིན་པ་ལྟར། ངས་འདི་ནས་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་སྤུན་ཟླ་ཡོངས་ལ་ལོ་སར་ལ་འཚམས་འདྲི་ཞུ་རྒྱུ་དང་མཉམ་དུ་ལོ་སར་བཟང་། ད་ང་ཚོའི་བཙན་བྱོལ་བོད་མི་ཚོའི་ཁྲོད་དུ་ང་ནང་བཞིན་གྱིས་སོ་སོའི་ཕ་ཡུལ་བོད་དང་ཁ་བྲལ་བའི་རྗེས་སུ། ཕ་མ་སྤུན་མཆེད་དང་མཉམ་དུ་ལོ་སར་ལ་རོལ་རྒྱུ་མ་རག་པར་ལོ་མང་པོ་འགྲོ་ཡོང་མཁན་མང་པོ་ཡོད་ལ། ལྷག་པར་དུ་བོད་མི་བཙན་བྱོལ་བ་ཞིག་གྱུར་བའི་རྗེས་སུ་རྒྱ་ནག་གཞུང་གིས་བོད་མི་ཚོ་བོད་ནང་ལ་ཡོང་གི་མ་བཅུག་པར་མིའི་ལུང་པ་ནས་ལོ་སར་ལ་རོལ་དགོས་བྱུང་མཁན་མང་པོ་ཡོད་པ་རེད། དེ་ཡིན་དུས་དེ་རིང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ། བཙན་བྱོལ་བ་ཞིག་གི་ངོས་ནས་ས་མཐའ་ནས་ལོ་སར་རོལ་བའི་སྐབས་སུ་ཚོར་བ་ག་འདྲ་ཡོང་གི་ཡོད་མེད་ཐད་ནས། བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་ཡོད་པ་གི་བརྙན་པར་ཕྱོགས་བསྒྲིགས་བྱས་པ་གཟིགས་འབུལ་ཞུ་གི་ཡིན། ཐོག་མར་ཚང་མ་ལ་ལོ་སར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་ཀ་ཙན་བླ་མ་སྐྱབས་ཟེར་གི་ཡོད། ཕྱི་རྒྱལ་ལ་ཡོང་ནས་ད་བསྡོམས་པས་མི་ལོ་28་འགོར་སོང་ཟིག་དེའི་རིང་ང་ལོ་སར་གྱི་རྣམ་པ་འདྲ་མོ་དེ་མོ་ཟིག་བྱ་གི་ཡོད་དྲ། ཡིན་ན་ཡང་རང་གི་ནང་མི་དང་འཚོ་བ་སྡེ་བ་གི་མཉམ་དུ་བྱེད་ནོ་དེ་མོ་ཟིག་རྩ་བ་ཉིད་ནས་ཡོང་གི་མི་འདུག་ད་ཡིན་ན་ཡང་རང་གི་ཞ་ཡི་བཟོ་འདི་བཟོ་ཅིག་ལོ་སར་འདྲ་མོ་ར་བོད་གི་སྲོལ་རྒྱུན་གི་རིག་གནས་འདི་ཆི་མོ་ཟིག་ནས་ན་དེ་ཤེས་རྒྱུ་གི་ཆེད་དུ་ཡང་ལོ་རེ་རེ་བཞིན་དུ་རྒྱུན་མ་ཆད་ལ་ལོ་སར་གི་རྣམ་པ་འདྲ་མོ་དེ་མོ་ཟིག་བྱ་གི་བཏང་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་ཉི་མ་ཡིན། ད་ལྟ་སུད་སི་ལ་སྡོད་ཡོད། དེ་ནས་ད་ཕ་ཡུལ་བོད་ལྗོངས་ཁ་བྲལ་ནས་ད་ལོ་17་ལྷག་ཙམ་རེད་འགྲོ་རེད། དེ་ནས་ད་ལོ་གསར་ཟེར་ཡ་དེ་དངོས་གནས་བཤད་ན་དགའ་སྤྲོ་སྐྱིད་པོ་བཏང་ཡག་གི་དུས་ཚོད་ཅིག་རེད། ཉིན་མོ་ཞིག་རེད། རེད་དེ། ད་ལོ་གསར་རྟག་པར་ལ་ཡིན་ན་སེམས་པ་སྐྱོ་ལྷང་ལྷང་ཅིག་གི་གནས་སྟངས་ཅིག་མི་ཤེས། དགའ་ཚོར་བྱེད་ཡག་གི་དེ་ཚོར་བ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་དེ་ད་གལ་ཆེ་ཤོས་ལ་ང་ཚོ་སེམས་ནང་གི་རྒྱབ་རྟེན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཁོང་ང་ཚོ་མཉམ་དུ་བཞུགས་ཡོད་ཙང་། འདི་གི་ང་ཚོ་ལ་ཡིན་ན་ད་ཅིག་སེམས་ནང་ལ་ག་ཚད་ཀྱི་སྐྱོ་ལྷང་ལྷང་ཅིག་ཡོད་ན་རེད། ཅིག་སེམས་པ་ནང་བརྟེན་ས་ཅིག་ད་ང་ཚོ་རྒྱབ་རྟེན་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བོད་ནང་གི་མི་མང་དང་། བཙན་བྱོལ་ལ་ཡོད་པའི་མི་མང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐྱེས་ཆེན་དམ་པ་མཉམ་འཛོམས་ཀྱི་བྱས་པའི་ཉིན་མོ་དེ། ད་ཉིན་མོ་དེ་ངའི་ལོ་གསར་རེད་བསམ་གྱི་འདུག་ངའི་མིང་ལ་ཡ་བསོད་ནམས་བསྟན་ཟེར་གྱི་ཡོད། ནི་ང་ཕ་མ་དང་མཉམ་དུ་ལོ་གསར་བཏང་ཡ་མ་རག་ནི་ལོ་23་ཕྱིན་སོང་བ། ད་མིའི་ལུང་པ་ལོ་གསར་བཏང་ཟེར་དེ་ད་དེ་འདྲའི་འདྲ་པོ་ཅིག་ཚོར་བ་རྦད་དེ་སྐྱོ་སྡུག་དང་དྲན་གདུང་ཁོ་རའི་འོག་ལ་བསྡད་ནི་ལོ་གསར་ག་དུས་ཡིན་ནའི་ཅང་ཅང་འདྲ་པོ་ཅིག་ཆགས། ནི་ད་སོ་སོའི་སེམས་བརྟེན་ས་རྩ་བའི་བླ་མ་མ་གཏོགས། སོ་སོའི་གི་ད་ཅིག་ཕ་མ་དང་མཉམ་དུ་འདུག་སེ་བཏང་ཡ་མ་རག་དུས་ཙམ་པ་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡ་ཇ་རྒྱས་ན་ཚང་དྲན། མེ་རྒྱས་ན་ཕ་ཡུལ་དྲན་ཟེར་བའི་གི་དྲན་གདུང་ཁོ་རའི་འོག་འདུག་སེ་སླེབས་བསྡད་ཡོད། ངའི་མིང་ལ་ཡ་ཚེ་བརྟན་སྒྲོལ་དཀར་ཟེར་གྱི་ཡོད་ལ། ང་2000་ལོར་སླེབས་ཡིན་ལ། རྒྱ་གར་ལ། ཨ་ནི་བོད་ནས་སླེབས་ནས་ད་ལྟ་པཱ་ལགས་དང་ཨ་མ་ལགས་ཁ་བྲལ་བྱས་ལོ་22་ཕྱིན་སོང་ལ། ཨ་ནི་ང་དེ་ད་བཞུགས་སྒར་རྡ་རམ་ས་ལ་ལོ་གསར་བཏང་ནས་ལས་སེམས་ནང་ལ་ཡ་ལོ་གསར་བཏང་པའི་ཚོར་སྣང་དེ་མི་འདུག་གང་ཡིན་ཟེར་ན་པཱ་ལགས་དང་ཨ་མ་ལགས་མཉམ་འཛོམས་ལྷན་འཛོམས་མེད་ཙང་ལོ་གསར་དེ་ཅིག་ཅང་ཅང་ར་ཚོར་སྣང་ར་སླེབས་ཀྱི་འདུག་གུས་པའི་མིང་ལ་པ་སངས་བསྟན་འཛིན་ཟེར་གྱི་ཡོད། རྒྱལ་པོའི་གླིང་གཞིས་ཆགས་ལ་བསྡད་ཀྱི་ཡོད། ཨ་ནི་རང་ཉིད་ཨ་ནི་མི་ལོ་40་ཙམ་ཞིག་ད་བོད་ལ་ལོ་གསར་བཏང་རྒྱུ་མ་བྱུང་བ་གི་སེམས་ནང་ལ་ཧ་ཅང་གི་སྐྱོ་སྣང་ཡང་སྐྱེ་གི་འདུག་ཡིན་ན་ཡང་སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་དྲིན་གྱིས་ཨ་ནི་མི་ཡུལ་ཡིན་ཀྱང་ལོ་གསར་སྐྱིད་པོ་ཞེ་དྲག་བཏང་ཡས་འདུག་ཨ་ནི་དེ་དང་ཆབས་ཅིག་བྱས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་ཡང་ཨ་ནི་ལོ་གསར་པ་འདི་ལ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་མིང་ལ་ལྷ་བཟང་ཟེར་གི་ཡོད། ད་བོད་ལ་ལོ་གསར་བཏང་ཡ་མ་རག་ལོ་20་ཙམ་འགྲོ་སོང་། ཨ་ནི་ད་ནང་མི་དང་ཕ་མ་སྤུན་མཆེད་མཉམ་པོ་ལོ་གསར་བཏང་ཡ་མེད་དུས་ན། འདི་པ་ལོ་གསར་བཏང་དུས་ན་ད་སོ་སོ་བསམ་པ་བདེ་པོ་མ་ཤར་ན་སྨྱོན་པ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་དེ་ནས་རྩ་བའི་བླ་མ་ཡིད་བཞིན་ནོར་བུ་དགོངས་ན་ཨ་ནི་ཡང་བསམ་པ་ལྷོད་ཤིག་ཤིག་ཆགས་ཀྱི་འདུག་མི་སོང་ནས་ནི་བསྡད་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ངའི་མིང་ཆོས་དབྱིངས་རང་གྲོལ་ཡིན། ཨ་ནི་ང་རང་འདི་རྒྱ་གར་སླེབས་ནས་ནི་ལོ་10་ལྷག་ཙམ་ཕྱིན་སོང་། ནང་ལ་ཡོད་དུས་ར་ཕ་མ་དང་སྤུན་མཆེད་དེ་ཚོ་འཛོམས་ནས་ནི་ལོ་གསར་བཏང་དུས་ནམ་རྒྱུན་དང་མ་འདྲ་བའི་ཚོར་སྣང་འདྲ་བོ་བྱུང་གི་འདུག་ད་ལྟའི་ཆ་ལ་ང་ཚོ་རྒྱ་གར་ལ་ཡོད་དུས་ཡང་ནི་ག་རེ་ལོ་གསར་བཏང་དུས་སྤྱིར་བཏང་གི་དམིགས་བསལ་ཚོར་བ་འདྲ་བོ་འདི་འདྲ་བྱུང་གི་མི་འདུག་དེ་ནི་ངའི་མིང་ལ་ཀུན་བཟང་ཟླ་བ་ཟེར་ཡོད། ད་ལྟ་བྱང་ཨ་མི་རི་ཀ་ནང་ལ་བསྡད་ཡོད། དེ་ནས་ས་མཐའ་འདི་འབྱོར་ནས་ད་མི་ལོ་18་ཀྱི་རིང་ལ་ཕ་མ་དང་མཉམ་དུ་ལོ་གསར་རྒྱུ་མ་རག་གི། ཡིན་ན་ཡང་དེ་རིང་ཁ་རྩང་འདྲ་ཡིན་ན་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་རེད། དེ་ནས་ མཐུན་རྐྱེན་བཟང་པོ་ལ་བརྟེན་ནས་འོང་ལོ་གསར་གི་སྐབས་ལ་ག་དུས་ཡིན་ན་ཕ་མ་དང་མཉམ་དུ་ཅིག་སྐད་ཆ་བཤད་རྒྱུ་རག་པ་དང་ཟ་མ་དང་ཡིན་ན་མཉམ་དུ་ཅིག་ཁ་པར་གི་ནང་ནས་དྲ་ལམ་ནས་ཕན་ཚུན་མཉམ་དུ་ཟ་ཁ་བརྡ་འདྲ་བཤད་རྒྱུ་དུས་ཚོད་རག་གི་འདུག་ད་འོང་ཅིག་སེམས་པ་འོང་ཅིག་སྐྱོ་བ་འདྲ་དང་མཚམས་མཚམས་སོང་ཐུབ་རྒྱུ་གི་འོང་ཕན་ཐོགས་ཆེན་པོ་དེ་འདྲ་འོང་མཚམས་མཚམས་འདུག་མ་གཏོགས་དེ་ནས་བཤད་ན་ད་ས་མཐའ་ཅིག་ནས་ལོ་གསར་ཟེར་རྒྱུ་དེ་གི་དེ་ནས་ཕ་མ་དང་སྤུན་མཆེད་རྒྱུད་ལ་མེད་ཚར་ན་དེ་ནས་ལོ་གསར་གི་ཚོར་བ་འདྲ་ཟེར་རྒྱུ་དེ་དུས་ཀྱང་འདི་དེ་འདྲ་ཅིག་ཡོང་གི་མི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ང་བསྟན་པ་དར་རྒྱས་ཟེར་གི་ཡོད། ང་ཆབ་སྲིད་བཙོན་ཟུར་ཟིག་ཡིན། ད་ལྟ་གནས་སྡོད་བྱེད་ས་དེ་ཨོ་གླིང་གི་གྲོང་ཁྱེར་ཕར་ཐི་ཟེར་དེ་ལ་བསྡད་ཡོད། ང་ཕ་ཡུལ་དང་ཁ་བྲལ་ནས་ལོ་13་འགྲོ་སོང་། ངས་ལོ་རྟག་པར་བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ལོ་མི་སྲིད་ཟེར་གི་ལས་འགུལ་སྤེལ་གི་ཡོད། ད་ད་ལོའི་ལས་འགུལ་དེ་ངས་རྐང་འཁོར་སྐོར་སྐྱོད་ཀྱིས་ཉི་མ་བདུན་གི་རིང་གང་ལ་ལྟོས་སུ་གི་གསུམ་བཅུའི་དུས་དྲན་ནས་མཇུག་སྒྲིལ་རྒྱུ་བྱས་འགྲོ་གི་ཡོད། རྣམ་པ་ཚོས་གོང་ནས་གསན་གཟིགས་གནང་བ་ནང་བཞིན་ད་རྒྱུན་དུ་ནས་ལོ་སར་སླེབས་པའི་སྐབས་སུ་ང་ཚོ་སོ་སོ་བཙན་བྱོལ་བ་ཡིན་པ་ཨ་ནི་མིའི་ལུང་པ་ལ་ཡོད་པ་ཕ་མ་སྤུན་མཆེད་མཉམ་དུ་མེད་པ་ཕ་ཡུལ་བོད་དང་ཁ་བྲལ་ཡོད་པ་ལྷག་པར་དུ་གཞིས་བྱེས་གཉིས་སུ་གྱེས་ཡོད་པ་ལ་སོགས་པའི་གནས་སྟངས་མང་པོ་ཅིག་གི་ཚོར་བ་དེ་ཤུགས་ཆེ་རུ་ཡོང་གི་ཡོད་པ་རེད། དེ་ཡིན་ན་ཡང་ད་ས་མཐའ་ནས་མུ་མཐུད་ནས་འདི་ལྟར་ལོ་སར་བྱ་དགོས་བྱུང་མཁན་མང་པོ་ཡོད་པ་ནང་བཞིན་ངས་འདི་ནས་ཚང་མ་ལ་ལོ་གསར་བ་འདིའི་ནང་དུ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་མཉམ་དུ། དྲ་སྣང་གི་བོད་འདི་ནས་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལོ་གསར་བ་འདིའི་ནང་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་བརྟན་པ་དང་བོད་མི་ཕན་ཚུན་གྱི་བར་ལ་གཅིག་སྒྲིལ་ཡོང་བའི་སྨོན་འདུན་དང་བཅས་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ལོ་གསར་བཟང་།